ལགས་སོ། ད་སྲིད་ལས་ངེས་པར་འབྱུང་བའི་ཞེན་ལོག་གིས། རྡོ་རྗེའི་བླ་མ་དོན་ལྡན་མི་བཞིན་བསྟེན། ཅི་གསུང་བཀའ་སྒྲུབ་ཟབ་མོའི་ཉམས་ལེན་ལ། རྟེན་འབྱུང་མེད་པའི་སྒྲུབ་ཚུལ་ཤེས་རབ་ཀྱི། ཐུགས་རྗེའི་མགོན་པོས་བྱིན་རླབས་འཕོ་བར་ཤོག་གསུངས་པ་ལྟར་གྱི་སྒོ་ནས། ད་བླ་མ་དེ་ལ་སངས་རྒྱས་ལྟར་དུ་མཐོང་། བླ་མ་དེ་དམ་ཆོས་ལྟར་དུ་མོས། བླ་མ་པའི་དགེ་འདུན་ལྟར་དུ་བཀུར་བ་ཡིན་ན། དེ་ནས་དཀོན་མཆོག་གསུམ་ཟེར་ན་བླ་མའི་ནང་འདུས་དགོས་ཡོད་རེད། བླ་མ་ཡི་དམ་མཁའ་འགྲོ་གསུམ་ཟེར་ན་རྩ་བ་གསུམ་ཟེར་ན་བླ་མ་དེའི་ནང་འདུས་དགོས་ཡོད་རེད། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ཟེར་ན་བླ་མ་དེའི་ནང་འདུས་དགོས་ཡོད་རེད། རྩ་དང་རླུང་དང་ཐིག་ལེ་གསུམ་འདི་དག་ཐམས་ཅད་སྤྲུལ་སྐུ་ཐམས་བླ་མ་དེའི་སྐུ་མདུན་ལ་འདུས་པ་རེད། བླ་མ་དེ་དཀོན་མཆོག་ཀུན་འདུས་ཐམས་ཅད་གཅིག་འདུས། འཁོར་བ་དང་མྱ་ངན་ལས་འདས་པ་ཐམས་ཅད་ཀྱི་ད་ག་རེ་ཟེར་དགོས། ཀུན་ཤེས་རྒྱལ་པོ་དེ་བླ་མ་ལྟར་དུ་ལྟ་ཡ་དེ་ད་ལྟ་ནམ་ནང་གི་བླ་མ་དེ་ཧ་ཅང་གལ་ཆེན་པོ་རེད། དེ་ནི་ད་བླ་མ་ཟེར་ཡ་དེ་ཤིན་ཏུ་ནུས་སུ་བསྟན་པ་དེ། ཚེ་གཅིག་ལུས་གཅིག་ལ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ངམ། རང་རིག་གདོད་མའི་མགོན་པོའི་རང་ཞལ་མངོན་སུམ་དུ་མཇལ་བར་བྱེད་པ་ལ། ད་བླ་མའི་གི་མན་ངག་ལ་མ་བརྟེན་པར། དེ་ནི་ད་དུས་ཡུན་རིང་གཅིག་གི་སྒོ་ནས་རྟོགས་རྒྱུ་མེད་པ་དེ་མདོ་རྒྱུད་བསྟན་བཅོས་ཐམས་ཅད་ཀྱི་དགོངས་པ་ལ་ད་ཤིན་ཏུ་ནས་ཀྱང་ཡང་ནས་ཡང་དུ་བཀྲལ་བཞག་པ་དེ་ཐམས་ཅད་ཀྱིས་མཁྱེན་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། དེ་ཡིན་དུས་དེ་ནི་ད་ལྟ་སྔགས་ཚོགས་ནང་ལ་བཞུགས་པའི་ད་གཙོ་བོ་དེ་ནི་ཚོགས་གཙོ་དང་དེ་ནི་རང་སློབ་དམ་པ་ཤིན་ཏུ་དེ་ནི་ཅི་ཟེར་དགོས། དགའ་བར་འོས་པ་བརྩེ་བར་འོས་པའི་དེ་ནི་བླ་མ་དོལ་པོ་ཤཱཀྱ་རིན་པོ་ཆེ་མཆོག་དང་བླ་མ་ཉི་མ་རིན་པོ་ཆེ་རྣམ་པ་གཉིས་གཙོས་བྱས་པའི་དེ་ནི་དོལ་པོ་ད་གཙོ་བོ་བྱས་པའི་གི་ཚོགས་མི་ཡོངས་ལ་དེ་ནི་ད་ངས་ཚིག་ཁ་ཤས་ཅིག་ཞུ་དགོས་ཞུ་ཡ་ཡིན། དེ་ནི་ད་རེས་ག་རེ་ཞུ་ཡ་རེད་ཟེར་ན། ད་རེས་གཙོ་བོ་ད་ལྟ་ང་རང་ཚོ་ད་ག་རེ་ཟེར་དགོས་རེད། གྲུབ་ཐོབ་ཟེར་དགོས་རེད། བྱ་བྲལ་ཟེར་དགོས་རེད། རྣལ་འབྱོར་ཟེར་དགོས་རེད། ད་བྱང་ཆུབ་སེམས་དཔའ་ཟེར་དགོས་རེད། ཉན་ཐོས་དགྲ་བཅོམ་པ་ཟེར་ན་ཆོག་གི་རེད། ད་ག་རེ་བཏགས་ན་ཡང་ད་མ་ཆོག་པ་མེད་པ། མངོན་སུམ་མཐོང་གྱུར་དུ་གྲུབ་པའི་དངོས་གནས་བྱ་བྲལ་བ་ཆེན་པོ། དེ་ནས་བླ་མ་སྨར་སྒམ་རིན་པོ་ཆེ་ད་གདུལ་བྱ་རྟག་འཛིན་ཅན་གྱི་ངོ་ལ་རེ་ཞིག་དགོངས་པ་ཆོས་དབྱིངས་སུ་བསྟིམས་སོང་བ་རེད། དེ་ཡང་དེ་ནི་དཔེར་ན། གང་དག་ང་ལ་གཟུགས་སུ་མཐོང་། གང་དག་ང་ལ་སྒྲར་ཤེས་པ། སྐྱེ་བོ་དེ་དག་ངར་མི་མཐོང་། ལོག་པའི་ལམ་དུ་ཞུགས་པ་ཡིན་གསུངས་པ་ལྟ་བུ་ཅིག་སྒོ་ནས། བླ་མ་ཟེར་མཁན་འདས་ཚར་བའི་རྗེས་ལ་ད་དེ་ལ་ཧ་ཅང་ཞེན་འཛིན་ཆེན་པོ་སྐྱེས། སེམས་ལ་ཚོར་གདུང་དྲག་མོ་ཅིག་ད་སྐྱེ་བ་དང་འཆི་བ་ཟེར་ཡ་དེ་རང་མཚན་པ་འདྲ་ཅིག་བསམ་བློ་གཏོང་ན། དེ་བླ་མ་ལ་ལོག་ལྟ་འདྲ་བོ་ཅིག་རེད་འགྲོ་གི་ཡོད་རེད། དེ་འདྲ་ཅིག་མ་ཡིན་པ་ཐམས་ཅད་ཀྱི་སློབ་མ་ཐམས་ཅད་ཀྱི་སེམས། ད་དེ་ཚོ་ད་སྐྱོ་གི་ད་སྐྱོ་གི་རེད་བ། ད་ཡིན་ན་སྐྱོ་བ་རང་རང་མཚན་པ་མ་ཡིན་པའི་ཐོག་ནས་ཨ་ནི་ཐམས་ཅད་སྒྱུ་མ་དང་རྨི་ལམ་ལྟ་བུ་ལྟ་ཤེས་ན། དེ་ནི་བླ་མ་ལ་ལོག་ལྟ་ཡང་མི་འགྲོ་བ། རང་སོ་སོ་གི་དུས་རྒྱུན་ལ་ཡང་ཆོས་ལ་ཆོས་དེ་རྐྱེན་ངན་ལམ་དུ་སློང་བ་ལ་སོགས་པའི་དགོས་པ་ཆེན་པོ་ཡོད་དེ། དེ་ནི་བླ་མ་སྨར་སྒམ་རིན་པོ་ཆེ་དང་འབྲེལ་བ་ཡོད་པའི་དེ་ནི་སློབ་མ་ཡོངས་སུ་རྫོགས་པ་ལ་ཐུགས་ལྷོད་ལྷོད་བྱས་ནས་བཞུགས་རོགས་ཅེས་ཞུ་ཡ་ཡིན། དེ་ནས་ད་བླ་མ་འདས་ཚར་བའི་གཞུག་ལ་ད་བླ་མ་གི་ཐུགས་ལ་གནང་རྒྱུའི་གསུང་གཙོ་བོ་དེ་ག་རེ་རེད་ཟེར་ན། ད་ཁོ་རང་ལ་དགའ་མཁན། ཁོ་རང་ལ་དད་མཁན། ཁོ་རང་ལ་བརྩེ་བ་ཡོད་མཁན། ཁོ་རང་ལ་ཡིད་ཆེས་བྱེད་མཁན། ཁོང་རའི་ཁར་ཉན་མཁན་དེ་དག་ཐམས་ཅད་ད་ཐུགས་ལ་གནང་རྒྱུ་ཡོད་ན་མེད་ན་དེ་ཆོས་ཡང་དག་པ་ཅིག་སྒྲུབ་ཡ་ཅིག་དང་། རང་གི་རྒྱུད་ཀྱི་ཉོན་མོངས་པ་འདུལ་ཡ་ཅིག་དང་། དེ་ནས་རང་གི་རྒྱུད་ཀྱི་ཉོན་མོངས་པ་དེ་འདུལ་ཞིང་འདུལ་ནས། དེ་ནས་སེམས་ཅན་གཞན་ལ་ཕན་ཐོགས་ཡ་ཅིག་དེ་འདྲ་ཅིག་ད་ཁོང་རང་གི་དགོངས་པ་གི་ཞེ་ཕུའམ་སྣག་ཚ་འདྲ་བོ་དེ་ད་དེ་ཡིན་དུས། ང་རང་ཚོ་ཚང་མ་ལོག་གི་དེ་ནས་ག་རེ་ཟེར་དགོས་རེད་གོ། སྨོན་པ་སེམས་བསྐྱེད་དེ་རྒྱ་ཆེ་ས་ཅིག་ནས་བསམ་བློ་བཏང་། འཇུག་པ་སེམས་བསྐྱེད་ཟེར་ཡ་དེ་ཁ་ཡོད་ལག་ཡོད་ཀྱི་ཆུང་ས་ཅིག་ནས་བསམ་བློ་བཏང་ནས། དེ་ནས་རབ་བླ་མ་མཆོད་པ་ཟེར་ཡ་དེ་དང་རབ་སྒྲུབ་པའི་མཆོད་པ་ཟེར་ཡ་དེ་དེ་འདྲ་རེད། དེ་ཡིན་དུས་ང་རང་ཚོ་འདི་སྔགས་འདོན་ཚོགས་པ་གི་ད་རྒྱ་ཆེན་པོ་སུ་ཅིག་མ་ཐུབ་ན་ཡང་། ད་དེ་ནས་ད་ལྟ་དགུང་ཞག་49་གི་སྔ་ཕྱི་བར་དུ་ལ་མྱུར་མགྱོགས་མྱུར་དུ་དེ་ནས་ལས་སྒྲུབ་རྗེས་འཇུག་སྔགས་དེ་ཚར་100་ཐམ་པ་རེ་ཚང་མ་གི་འདོན་རྒྱུ་གི་དེ་ནས་དམ་བཅའ་རེ་བཞེས་ནས་འདོན་པ་ཡིན་ན། དེ་ནས་བླ་མ་ལ་ཐུགས་རྗེ་ཡ་ཕན་ཐོགས་ཀྱི་རེད། རང་རང་སོ་སོ་གི་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་བསགས་པའི་ལས་ངན་སྡིག་སྒྲིབ་དེ་ཚོ་ཡང་དག་གི་རེད། དེ་དག་ཐམས་ཅད་ལ་ཤིན་ཏུ་གལ་ཆེན་པོ་ཅིག་འདུག་ཚང་མས་དེ་གསུང་རོགས་གྱིས་ཞུ་ཡ་དང་པོ་དེ་ཡིན། ད་ཞུ་ཡ་གཉིས་པ་དེ་ག་རེ་ཡིན་ཟེར་ན། ད་བླ་མ་སྨར་སྒམ་རིན་པོ་ཆེ་དང་ད་ངའི་སྤུན་གཉིས་ངོ་ཤེས་ནས་ཕལ་ཆེར་ད་ལོ་30 40་ནང་སླེབས་ཀྱི་ཡོད་རེད། ད་ངོ་མ་ཡིན་ན་ད་དེ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཟེར་ཡ་མི་འདུག་དིལ་མགོ་མཁྱེན་བརྩེ་ཟེར་ཡ་མི་འདུག་རྡོ་གྲུབ་ཆེན་ཟེར་ཡ་མི་འདུག་གྲུབ་དབང་པདྨ་ནོར་བུ་ཟེར་ཡ་མི་འདུག་དབང་ལུང་མང་པོ་གསུངས་པའི་སྒང་ལ་བླ་མ་ཁོང་ཕེབས་ཀྱི་རེད། དེ་དུས་མ་སྒོམ་ཟེར་བླ་མ་ཆེན་པོ་ཅིག་ཡོད་མ་རེད་དེ། ད་ལུང་གསེབ་ནས་མར་ཕེབས་པའི་བླ་མ་ཅིག་བླ་རྒན་ཅིག་ཅི་ཟེར་དགོས་དང་ཞྭ་འདྲ་བའི་ཚུལ་འདྲ་པོ་ཅིག་བྱས་ཕེབས་བསྡད་མཁན་ཅིག་ཡོད་པ་ང་ཚོ་གི་སེམས་ནང་དྲན་གྱི་འདུག་དེ་ནས་དེའི་རྗེས་སུ་དེ་ནས་རིམ་པ་བཞིན་དུ་དེ་ནས་ང་རང་ཚོ་སྔོན་མ་དང་པོ་ནེ་པཱལ་ནས་ཕེབས་ནས་ང་བཱས་བར་ཟེར་ཡ་སར་བསྡད་ཡོད་རེད། དེ་དུས་མ་སྒོམ་རིན་པོ་ཆེ་དེ་ཚོ་མར་ཀཏ་མན་ཌུ་ལ་བྱས་ནས་ཕེབས་འདུག་དེ་ནས་མ་སྒོམ་རིན་པོ་ཆེ་དེ་ནས་བསྟན་འཛིན་ཆོས་རྒྱལ་ད་ཁོང་རྣམ་པ་དཔོན་གཡོག་གཉིས་བྱས། དེ་ནས་ད་དུང་དོལ་པོ་ཤཱཀྱ་ཡིན་གྱི་ཡིན་པ་ཡོད་དགོས། ད་ཁ་ཤས་ཀྱིས་བཱས་བར་ངའི་ནང་ལ་ཉི་མ་གསུམ་ཙམ་ཅིག་ལ་གསོལ་ཁ་འདི་ལ་དེ་ནས་ཨ་མཆོད་ཅིག་ཕེབས་པའི་གི་ལོ་རྒྱུས་ང་ཧ་ཅང་གི་གསལ་པོ་དྲན་གྱི་འདུག་དེ་འདྲ་བྱས་ནས་དེ་ནས་ང་གཉིས་ཕན་ཚུན་གཅིག་ལ་གཅིག་ལ་ད་སྒེར་གྱི་ཐོག་ནས་འབྲེལ་བ་བྱུང་བ་རེད། སྤྱིའི་ཐོག་ནས་ད་དབང་ལུང་ཆོས་ས་ནས་མང་པོ་མཇལ་བསྡད་པ་རེད་བ། ད་དེ་དུས་བླ་མ་མང་པོ་ཡོད་རེད། རྡོ་རྗེ་མཆེད་གྲོགས་མང་པོ་ཡོད་རེད་དེ། དེ་འདྲ་སྒེར་གྱི་ད་སྐད་ཆ་བཤད་ཡག་ལ་སོགས་པ་དེ་འདྲ་ཞེ་དྲག་མ་བྱུང་བ་རེད། རིམ་པ་བཞིན་དུ་ང་ཤཱཀྱ་ཉི་མ་གཉིས་ཀྱི་ག་རེ་ཟེར་དགོས། ལྷག་བསམ་ཟེར་ན་ཡང་མི་འདུག་ཤཱཀྱ་ཉི་མ་གཉིས་ཀྱི་དེ་ནས་དོན་དག་མང་པོ་ཅིག་ལ་དམིགས་ནས་དེ་ནས་བླ་མ་མ་སྒོམ་རིན་པོ་ཆེ་ཕར་ཐའེ་ཝན་ལ་གདན་འདྲེན་ཞུས་པ་རེད། དེའི་སྐབས་སུ་ཡིན་ན་ཐའེ་ཝན་ལ་ད་གཞི་ནས་དེ་ནས་ང་རང་ཚོ་གཅིག་གིས་གཅིག་ལ་ཕན་ཚུན་འབྲེལ་བ་འདྲ་པོ་དང་གཅིག་གིས་གཅིག་ལ་རིམ་པ་བཞིན་དུ་དེ་ནས་མཇལ་འཕྲད་མང་པོ་བྱུང་བ་རེད། དེ་ཙམ་དུ་མ་ཟད་བླ་མ་མ་སྒོམ་རིན་པོ་ཆེ་ང་རང་གཉིས་ཕན་ཚུན་ཁོང་རང་ང་ལ་བུང་བ་ཟེར་གྱི་བྱས་ནས་མཚམས་མཚམས་དབང་འདྲ་བསྐུར་དུས་མཛད་སྒོ་འདྲ་བྱེད་དུས་ཁོང་རང་ཡང་ཕེབས་ཀྱི་རེད། དེ་ནས་ཁོང་རང་གིས་ཇི་ལྟར་དེ་བརྟན་བཞུགས་ཕུལ་ཡག་ལ་སོགས་པ་དང་། དེ་ནས་ཁོང་རང་སྐུ་མདུན་ནས་ད་ག་རེ་ཟེར་དགོས་རེད། དོན་དུ་རིག་འཛིན་འཇའ་ཚོན་སྙིང་པོའི་སྒོ་ནས་ཚེ་སྒྲུབ་ལྕགས་མགུར་མ་གི་དབང་ཐེངས་མ་གཉིས་ཡིན་ན་གསུམ་ཡིན་ན་ཅིག་ཞུ་ཡག་ལ་གོ་སྐབས་བཟང་པོ་དེ་འདྲ་ཐོབ་པ་རེད། ཁོང་དང་ང་རང་གཉིས་བར་དུ་ཡིན་ན་ད་དེ་འདྲའི་དེ་འདྲ་བྱས་འབྲེལ་བ་མང་པོ་ཅིག་བྱུང་བསྡད་པ་རེད། དེ་འདྲའི་བྱས་ཙང་དེ་ནས་ང་རང་གི་ད་ཁོང་ལ་མཐོང་སྣང་ཟེར་དགོས་རེད་བ། ང་རང་གི་ག་རེ་གི་ཁོ་ལ་བསམ་ཚུལ་དེ་ང་རང་གི་སེམས་ནང་ག་རེ་ཤར་བ་དེ་དུས་ཚོད་ཀྱིས་བཤད་གི་ཡིན། སྤྱིར་བཏང་ནས་དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་བརྗོད་ཟེར་ཡ་འདྲ་པོ་དང་། ཡོད་པ་མ་ཡིན་རྒྱལ་བས་འདུས་མ་བྱས། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི། འགལ་འདུ་མ་ཡིན་བརྗོད་གཞིའི་ཡུལ་ལས་འདས། རྫོགས་ཆེན་གཞི་ཡི་གནས་ལུགས་རྟོགས་པར་ཤོག་ཟེར་འོང་དུས་ཟབ་མོ་གནས་ལུགས་ཀྱི་དོན་དག་ཐམས་ཅད་ད་ང་རང་ཚོ་སོ་སོ་སྐྱེ་བོ་གིས་མཐོང་ཐུབ་ཡ་ཅིག་ཡོད་མ་རེད། ད་མཐོང་ཐུབ་ཡ་ཅིག་ཡོད་ན་དེ་བརྗོད་པའི་ཡུལ་དུ་གྱུར་པ་ཅིག་མ་རེད། དེ་དག་ཐམས་ཅད་འདི་དོན་བརྗོད་ལ་རྒྱལ་བའི་ལྗགས་མཆོག་སྡུག་གསུངས་ཡོད་དུས་ཧ་ཅང་གི་བརྗོད་ཡ་དཀའ་པོ་ཅིག་རེད་དེ། ཡིན་ན་ད་ང་རང་ཚོ་ལ་སོ་སོ་སྐྱེ་བོ་ལ་སྣང་མིག་གི་བསམ་ཚུལ་ཅིག་དང་མིག་གི་མཐོང་ཚུལ་དེ་ཡང་ག་འདྲའི་ཡོད་པ་དེ་བཤད་ཆོག་གི་རེད་བ། དེ་ལ་བཤད་ཡ་ལ་ད་རང་སོ་སོ་ཐོབ་ཐང་ཡོད་རེད་བ། སྨྲ་བརྗོད་རང་དབང་ཡོད་ཚར་དུས་ངས་ཁ་ཤས་རང་ཚོ་གི་བསམ་ཚུལ་དེ་ལ་སྨྲ་བརྗོད་རང་དབང་ཡོད་ཚར་དུས་ང་རང་གི་དེ་ཟེར་ཡོད་པ་ལ་མེད་ཟེར་ནས་དཔའ་དུ་སྤུ་བཏགས་པ་མིན། མེད་པ་ལ་ཡོད་མ་རེད་ཟེར་ནས་སྐུར་འདེབས་མ་ཡིན་པ་ཅིག་གི་སྒོ་ནས་ཚིག་ཁ་ཤས་ཅིག་ཞུ་གི་ཡིན་ཞུ་ཡ་ཡིན། དེ་ནས་ང་རང་སྤྱིར་བཏང་སུ་དང་སུ་ཡིན་ན་ཅིག་བརྟག་དཔྱད་བྱས་བསྡད་ཡ་འདྲ་པོ་དང་ཅིག་ག་རེ་བྱེད་ཀྱི་འདུག་ཟེར་བསྡད་ཡ་འདྲ་པོ་དང་ཅིག་ལྐོག་བལྟས་བྱས་བསྡད་ཡ་འདྲ་པོ་དེ་ང་རང་དེ་འདྲའི་གི་སྤྲོས་པ་ཞེ་དྲག་ལ་དགའ་པོ་ཅིག་མེད། ང་རང་མི་ཚོ་སུ་སུ་ཡིན་ན་ཁོ་རང་ཐུག་ཚར་བའི་གཞུག་གུ་ངོ་ཤེས་སོང་། ངོ་ཤེས་ཚར་བའི་གཞུག་གུ་ལ་དེ་ལ་ཨ་མཆོག་འགྲོ་བ་ཡིན་ན་དེར་གཅིག་གིས་གཅིག་ལ་འབྲེལ་བ་བྱེད་ཡ་དེ་སོགས་ལ་ཁ་རུ་ཁ་ཐུག་བྱས་བསྡད་མཁན་གྱི་མི་གི་གཤིས་ཀ་ཅིག་ཡིན་དུས་ངས་ནམ་རྒྱུན་བརྟག་དཔྱད་ཅིག་བྱས་ནས་དེ་འདྲ་མང་པོ་ད་ཅིག་བྱས་པ་མིན་ཏེ། ཡིན་ན་ད་ཞར་དུ་ཞོར་དུ་དེ་ནས་ཁོང་རིག་གི་ལོ་རྒྱུས་དེ་ཚོ་གོ་ཡ་འདྲ་པོ་དང་ཁོང་རིག་གི་མཛད་སྟངས་དེ་ཚོ་མིག་གིས་མཐོང་བསྡད་པའི་གནས་སྐབས་ན་དངོས་གནས་ཀྱི་ད་དེང་སང་གི་ད་དུས་འདི་ན་ནང་པ་སངས་རྒྱས་པའི་རིག་གཞུང་ནས་བཤད་བཞག་པའི་གི་ད་སངས་རྒྱས་ཤཱཀྱ་ཐུབ་པའི་འདོད་ཆུང་ཆོག་ཤེས་ཟེར་ཡ་ཅིག་ཡོད་རེད་པ། འོ་ད་དེ་ཚད་འདྲ་པོ་དེ་ཁོང་ལ་བཞག་ན་དེ་མ་འགྲིག་པ་གང་ཡང་ཡོད་མ་རེད། འདོད་པ་ཆུང་བ་རེད། ཆོག་ཤེས་པ་རེད། འདོད་པ་ཆུང་བ་ལ་བསམ་བློ་བཏང་པ་ཡིན་ན་ཁོ་རང་གི་རྒྱུ་ལོངས་སྤྱོད་དངོས་པོ་ཅིག་ག་རེ་ཅིག་བྱུང་བ་ཡིན་ན། ད་ཐའེ་ཝན་འདྲ་བོ་དེ་འདྲ་ཕེབས་པ་ཡིན་ན་དེ་དག་ཐམས་ཅད་སྨྱུང་གནས་ལ་སོགས་པ་དང་། དེ་ནས་ལམ་གྲོང་བཅོ་ཡ་ལ་སོགས་པ་དང་། ད་དེ་ནས་མི་མང་ལ་ཕན་གང་ཐོགས་ཐུབ་ཅིག་ཐམས་ཅད་སྦྱིན་པ་བཏང་བཞག་པ་ཅིག་ཡིན་དུས། འདོད་ཆུང་ཟེར་འདི་དེ་རེད་བ། ད་ཁོང་འདོད་ཆུང་ཟེར་འདི་ཁོ་རང་ལ་གཞི་གྲུབ་བསྡད་ཡོད་རེད། ཆོག་ཤེས་པ་དེ་ག་རེ་ཟེར་ན་དེ་ནི་ཕྱི་རྒྱལ་ལ་ཕེབས་ཡ་འདྲ་བོ་དང་ཨ་རེ་འུ་རེ་བྱེད་ཡ་འདྲ་བོ་དང་ད་དེ་ཚོ་ད་ཁོང་རིག་དངོས་གནས་སེམས་གཏིང་ནས་ཁོ་རང་དགའ་པོ་ཡོད་མ་རེད། དེ་འདྲའི་ཟང་ངེ་ཟིང་ངེ་མི་དགོས་གསུངས་ནས་ཧ་ཅང་གི་དེ་ནི་དཔེར་ན་བླ་མ་མང་ཆེ་བ་ཅིག་ཐའེ་ཝན་ལ་ཕེབས་ཚར་བའི་གཞུག་ལ་དེ་ནི་ཐའེ་ཝན་ལ་ག་རེ་ཟེར་དགོས། ཆུ་ལ་ཆུ་བཞག་པ་ལྟར་དུ་དབྱེར་མེད་ཐིམ་འགྲོ་ཡ་ཅིག་མ་གཏོགས་ད་ང་ཐེ་ཝན་ལ་བསྡད་ཀྱི་མིན་ཟེར་ནས་ཕར་ལོག་འགྲོ་མཁན་དེ་ཧ་ཅང་གི་དཀོན་པོ་ཅིག་རེད། ད་ཁ་ཤས་ཁ་ཤས་ནག་ཉེས་པ་ལ་སོགས་པ་དང་། ཁ་ཤས་ཁ་ཤས་བི་ཟ་མ་ཐོབ་པ་ལ་སོགས་པ་དང་། ཁ་ཤས་ཁ་ཤས་རྐྱེན་ངན་པ་འདྲ་པོ་འཕྲད་ནས་མ་འོང་མ་ཐུབ་པ་ཅིག་རེད་མ་གཏོགས། འོང་ཐུབ་མཁན་ཅིག་ལ། འོང་ཡག་གི་འོང་ས་ཡོད་མཁན་ཅིག་ལ། རེ་བ་རྒྱག་མཁན་ཅིག་ལ་ད་ཁོང་འདྲ་པོ་རྩ་ནས་མ་ཕེབས་པ་རེད། དེ་ག་རེ་ཟེར་སོང་ན་དེ་ཆོག་ཤེས་པའི་གི་རྟགས་ཟེར་མཁན་དེ་དེ་ནས་ཡོང་གི་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་དངོས་གནས་ཀྱི་ངས་ཤཱཀྱ་ཉི་མ་ཉིད་ལ་ལབ་རྒྱུ་བྱུང་ན་སྔ་མོ། ད་ཁྱེད་རང་ཚོ་དོལ་པོ་ལུང་པ་ལ་མི་ལོ་ཡ་གཅིག་ཡོད་རེད་ཟེར་ཏེ། བླ་མ་དམར་སྒོམ་ཡོད་རེད་ཟེར་ནས་ངས་ཐེངས་མ་མང་པོ་ལབ་རྒྱུ་བྱུང་། དེ་ཡིན་དུས་ཁོང་རང་དངོས་གནས་ཀྱི་ད་ང་རང་ཟེར་རུ་གི་དམ་པའི་སྐྱེས་བུ་གི་གྲལ་དུ་ཚུད་པ། དད་པ་བཞག་པའི་ཡུལ་དུ་གྱུར་པ། ཕྱག་བྱ་བའི་ཡུལ་སུ་གྱུར་པ། གསོལ་བ་འདེབས་པའི་ཡུལ་དུ་གྱུར་པ་ཅིག་ཡིན་གཅིག་མིན་གཉིས་ང་རང་གི་མཐོང་ཚུལ་ལ་ཚད་དང་ལྡན་པ་ཚུལ་དང་མཐུན་པ་ཅིག་རེད་བསམ་པའི་ང་རང་མཐོང་ཚུལ་དེ་འདྲ་ཅིག་ཡོད། དེ་ནི་ནམ་ཞག་རྒྱུན་དུ་ག་རེ་ཟེར་དགོས། ཐུན་བཞིའི་རྣལ་འབྱོར་ཟེར་ན་ད་ཉིན་མཚན་དུས་དྲུག་ཏུ་དགེ་སྦྱོར་ལ་མ་གཏོགས་རྣམ་གཡེང་གཞན་གྱིས་བར་ཆད་པ་དེ་འདྲ་མ་ཡིན་པ། དཔེ་ཧ་ཅང་གི་ཐུན་ནི་དཔེར་ན་ག་རེ་ཟེར་དགེ་འདུན་ག་རེ་ཟེར་དགེ་སྦྱོར་དང་དགེ་སྦྱོང་ལ་བརྩོན་པ། ཧ་ཅང་གི་དེ་ནས་བློ་ཡུལ་ལས་འདས་པ་དེ་འདྲ་ཅིག་རེད། ཉི་མ་གཅིག་མ་རེད། ཉི་མ་གཉིས་མ་རེད། ཉི་མ་གསུམ་མ་རེད། སྐུ་ཚེ་གང་པོ་ལ་ཐུན་བཞི་གི་རྣལ་འབྱོར་བཅད་མ་མྱོང་བ་ལ་སོགས་པ་དང་། བསྐྱེད་རྫོགས་ཀྱི་བཟླས་བརྗོད་ལ་སོགས་པ་དང་དེ་ནས་འབྲལ་མ་མྱོང་བ། དེ་ནས་ཏིང་ངེ་འཛིན་རྫོགས་པ་ཆེན་པོ་དང་ཡིན་དང་ཡིན་དེ་དག་ཐམས་ཅད་ལ་ད་ཉམས་ལེན་ཁོ་རང་ང་རང་ཚོ་མིག་གིས་མངོན་མཐོང་བསྡད་པ་ན་དངོས་གནས་ཚུལ་བཞིན་དུ་དམ་པར་མི་བལྟས་འོས་པ། དེ་ནས་ཅི་ཟེར་བཀུར་འོས་པ་ཐམས་ཅད་ཀྱིས་ང་ཚོ་གི་དེ་ལད་ཟློས་བྱེད་ཆོག་ཡག་གི་དེ་ནས་མིག་དཔེ་འོས་པ་ཅིག་གི་དེ་ནས་ཞབས་གྲལ་ཟེར་ན་མི་འདུག་ཆོས་པ་ཟེར་ན་མི་འདུག་རྣལ་འབྱོར་པ་ཅིག་ཚད་ལྡན་ཅིག་ངས་མཐོང་སོང་། དེ་ཡིན་དུས་ང་རང་གི་མཐོང་ཚུལ་དེ་འདྲ་ཡིན། ང་རང་ཡིན་ན་ཁོང་ལ་དད་པ་ཡོད། ཆོས་ཕྱོགས་ནས་བྱས་ན་དད་པ་ཡོད། མི་ཕྱོགས་ནས་བྱས་ན་དགའ་ས་ཡིན། དེ་ནས་ཁམས་པའི་ཁ་ལ་མ་སོང་ན་ཁ་ཕོ་རུ་ཡོད་ས་ཡིན། རང་ཕྱོགས་གཞན་ཕྱོགས་མེད་ཟེར་ནའང་རང་ཕྱོགས་དེ་ཡོང་གི་འདུག་སོ་སེམས་པ་སོ་སེན་མོ་གཉིས་ཀྱི་དཀར་ས་ཡིན་མ་གཏོགས་སྐྲ་དྲི་མ་གཉིས་ཀྱི་ནག་ས་མེད་ཟེར་བ་ནང་བཞིན་སེམས་དགའ་ས་ཡིན། ཤ་ཞེན་ཕྱོགས་ཞེན་ཡོད་ས་ཡིན། དེ་ཡིན་དུས་དེ་དག་ཡོད་པ་དེ་དག་ཐམས་ཅད་ང་རང་ལ་ཅིག་ཡག་པོ་བྱས་སོང་ཟེར་ཡ་གཅིག་པུ་མ་ཡིན་པ། ང་རང་ལ་ད་ཡག་པོ་བྱས་པ་མ་ཟད་ཁོ་རང་གི་བྱ་བ་མཛད་པ་དེ་ཚོ་ལ་དཔེར་ན་སེམས་ཅན་གཞན་ལ་གཞན་ཕན་ཡོད་པ། སེམས་ཅན་གཞན་ལ་བྱམས་པ་ཡོད་པ། སེམས་ཅན་གཞན་ལ་བརྩེ་བ་ཡོད་པ། དེ་ནི་ཧ་ཅང་གི་དེ་ནི་ངོ་མཚར་པོ་ཅིག་རེད་དྲན་ནས་ང་རང་གི་དེ་ཡིད་ཆེས་ཡོད། དེ་ཡིན་དུས་དེ་དག་ཐམས་ཅད་ཀྱི་ཚང་མ་གི་དེ་ལྟར་དུ་ཅིག་སྒོ་ནས་ཡིད་ཆེས་མཛད་རོགས་གྱིས་ཞུ་ཡ་ཡིན། འོ་ཡ་བཀའ་དྲིན་ཆེ། ད་ཞུ་སྟངས་ཞུ་ནི་མང་སོང་མ་གཏོགས་ད་མང་སོང་ན་ཡང་ཉོབ་འགྲོ་གི་རེད་བ། ཉུང་ཉུང་ཅིག་སྒོ་ནས་དེ་འདྲ་ཞུས་ཚར་བ་ཡིན། དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་ལོག་ལྟ་མི་བྱ་ཞིང་། ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག་ཟེར་ནས་སྨོན་ལམ་རྒྱག་ཡ་ཡིན།